བོད་མིའི་སྒྲིག་འཛུགས་ཀྱིས་བོད་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་སྐུ་ཚབ་ཞུས་པའི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། དེ་ཡང་དེ་རིང་བོད་རྒྱལ་ལོ་2152བོད་ཟླ་ལྔ་པའི་ཚེས་10དང་། ཕྱི་ལོ་2025ཟླ་བ་བདུན་པའི་ཚེས་5རེས་གཟའ་སྤེན་པའི་ཉིན་གང་བོད་མིའི་སྒྲིག་འཛུགས་ཀྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་གནང་རྗེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་མཛད་གནང་རྗེས་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ཙམ་གྱིས་སྐུ་ཚེ་རིང་བ་བཞུགས་གནང་བ་དེ་ཙམ་གྱིས་ད་བོད་བསྟན་སྲིད་ལ་ཕན་རླབས་ཆེ་བ་མངོན་སུམ་ཡིན་པ་ཡིན་དུས་ཙང་ནས། སྐབས་དེའི་བརྟན་བཞུགས་ཀྱི་ཐོག་ནས་མགོན་པོ་གང་ཉིད་དགུང་གྲངས་130་སོ་གྲངས་ཀྱི་བར་དུ་བཞུགས་གནང་མཛད་རྒྱུའི་བཀའ་བཞེས་བཟང་པོ་ཞིག་ཕེབས་གནང་སོང་། ཁྱེད་རང་ཚང་མ་ལོག་གི་ཁ་ཞེ་གཉིས་མེད་ཀྱི་སྨོན་ལམ་རྒྱབ་བཞག་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ད་ག་ལ་འཕགས་པ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བ་ཡོད་བསྡད་པ་ཞིག་ཁོ་གསལ་པོ་རེད་ཤག་ཆུང་ཆུང་སྒང་ནས་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཞིག་ཆུང་ཆུང་སྒང་ནས་གསལ་པོ་ཡོད། ད་དེ་རེད་དེ། ཨེ་ནི། ངའི་མི་ཚེ་འདི་གི་ག་ཚོད་རིང་ངེས་ཚོད་ཀྱི་བོད་ཀྱི་བསྟན་སྲིད་ལ་ཡ་ཕན་ཐོགས་ཡོང་ཐུབ་ཡ་ཅིག་ད་མངོན་སུམ་ཚད་གྲུབ་རེད། བྱས་ཙང་ད་ངས་ད་མི་ཚེ་གང་ལ་གང་འཚམ་ཕྱིན་པ་དེ་ད་འཕྲོས་ཅིག་ལོ་130་སོ་གྲངས་ཅིག་སྡོད་ཡག་གི་ངས་རེ་བ་རྒྱག་གི་ཡོད། ད་ནང་བཞིན་མགོན་པོ་གང་ཉིད་མཆོག་ནས་འཕགས་པ་ཐུགས་རྗེ་ཆེན་པོ་སྤྱི་བོར་སྒོམ་གནང་བའི་ཐོག་ནས་བསྟན་པ་དང་འགྲོ་བའི་དོན་མུ་མཐུད་མཛད་གནང་རྒྱུའི་བཀའ་བཞེས་དང་སྦྲགས་བྱས། ང་རང་ཚོ་ཡིན་པ་ཡིན་ནའི་དེ་དེ་བཞིན་ཞུ་དགོས་པའི་བཀའ་སློབ་ཟབ་མོ་ཞིག་མཛད་གནང་སོང་། ད་ལུང་པ་གྲ་རེ་རེད། ཡིན་ནའི་ཡང་རྒྱ་གར་ལུང་པའི་ནང་ལ་བསྡད་བྱས། ཡང་ཁོ་བསྟན་པ་དང་འགྲོ་བའི་དོན་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་འདུག་ག་ད་ད་དུང་ད་དེ་རྡ་རམ་ས་ལ་རྒྱ་གར་ལྷོ་ནུབ་ཀྱི་ས་ཆ་ད་འདི་ག་ནས་བསྡད་བྱས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཞབས་འདེགས་གང་རུང་ཅིག་ད་དུང་མུ་མཐུད་ནས་ངས་བྱེད་ཡག་གི་བསམ་བློ་བཏང་གི་ཡོད། འཕགས་པ་སྤྱན་རས་གཟིགས་རྟག་ཏུ་སྤྱི་བོ་ལ་སྒོམ་བྱས། ད་སྤྱན་རས་གཟིགས་མཁྱེན་བསམ་པ་བྱས་བྱས་འདུག་ས་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་ཨ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱས་བྱས། ཨ་ནི་སྤྱན་རས་གཟིགས་ལ་གསོལ་འདེབས་ཡག་པོ་བྱེད། ཨ་ནི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ང་རང་ཚོ་ཚང་མ་ལོ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་བསམ་བློ་ཡག་པོ་ཞིག་བཏང་། གཞན་ད་ག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ནང་བཞིན་དེ་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡིན་ན་གཞུང་འབྲེལ་གྱི་གནད་ཡོད་སྐུ་མགྲོན་མི་སྣ་མང་པོ་ཞིག་ཕེབས་གནང་རྗེས་དེ་དག་གི་ཁོངས་སུ་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་རེད། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་རེད། ད་ག་ནང་བཞིན་འབྲས་ལྗོངས་ཆོས་རིག་ལྷན་ཁང་གི་བློན་ཆེན་བསོད་ནམས་བླ་མ་མཆོག་རེད། ཨ་ནི་རྒྱ་གར་གྱི་གྲོས་ཚོགས་འཐུས་མི་ལ་སོགས་པའི་གནད་ཡོད་མི་སྣ་ཁག་རེད། དམིགས་བསལ་དུ་ད་རེས་ཀྱི་བོད་མིའི་ཆོས་ཚོགས་ཐེངས་15པའི་སྐབས་སུ་ཚོགས་ཞུགས་གནང་མཁན་གྱི་ཨ་ནི་བོད་ཀྱི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་དང་བླ་ཆེན་རྣམ་པའི་སྐུ་ཚབ། ཨ་ནི་གདན་ས་གྲྭ་ཚང་ཁག་གི་སྐུ་ཚབ་མཁན་བླ་སྤྲུལ་རེད། དགའ་ལྡན་ཁྲི་ཟུར་རེད། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་ལ་སོགས་པ་མང་པོ་ཞིག་ཕེབས་བཞུགས་གནང་འདུག་ལ། ཨ་ནི་སེར་སྐྱ་མི་མང་འདྲ་ཞིག་ཡིན་པ་ཡིན་ནའི་དེ་སྔ་དང་མི་འདྲ་བ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་སྟེང་ཤོད་གཉིས་ཀའི་ནང་ལོགས་ལ་ཡང་འཚང་ཁ་ཤིག་ཤིག་རེད་ཤག་ད་མ་ཟད་ད་རེས་ཀྱི་གོ་སྟོན་ཆེན་མོ་སྲུང་བརྩི་དང་འབྲེལ་བའི་བརྟན་བཞུགས་འདིའི་ཐོག་ལ་ཡིན་པ་ཡིན་ན་བོད་སྐྱོང་ཆོས་སྲུང་ཁག་ཡིན་པ་ཡིན་ནའི་སྤྱན་འདྲེན་ཞུས་གནང་སོང་། ད་ནང་བཞིན་ད་སྔར་རྒྱུན་དང་མི་འདྲ་བར་ཡང་བརྟན་བཞུགས་ཀྱི་བར་གསེང་གི་གནང་སྒོའི་ཁག་ལ་ཡིན་པ་ཡིན་ནའི་ཨ་ནི་འབྲུག་ཡུལ་ནས་ཕེབས་པའི་སྒྱུ་རྩལ་པ་རྣམ་པས་ཨ་ནི་ཞབས་བརྟན་མཆོག་ཆེན་རྡོ་རྗེའི་གླུ་གར་ལ་དགོངས་སུ་གསོལ་བའི་ཞུ་ཚིག་སྨན་ལྗོངས་དབྱངས་ཀྱི་འགྱུར་ཁུག་ཞེས་པའི་ཨ་ནི་དེ་འདྲ་གི་ཆོས་དབྱངས་ཅིག་ཕུལ་གནང་སོང་། ད་ནང་བཞིན་དེའི་རྗེས་ནས་ཡང་དང་བླངས་སྒྱུ་རྩལ་པ་གཞན་དག་ཁག་ཅིག་ནས་ནི་བསྟོད་དབྱངས་ཕུལ་ཡག་ད་ནང་བཞིན་ཡང་སྐུ་མདུན་ཕར་ཕོ་བྲང་ལ་ཡང་ཆིབས་ཁ་བསྒྱུར་དུས་ཙ་ནས་གཙུག་ལག་ཁང་གི་ཤོད་དུ་སོག་པོའི་སྒྱུ་རྩལ་པ་རྣམ་པས་ནི་རྟེན་འབྲེལ་གྱི་ཆོས་དབྱངས་ཀྱིས་ཕུལ་གནང་སོང་། སོང་ཙང་གང་ལྟར་བརྟན་བཞུགས་འདི་ཨ་ནི་གཞན་དང་མི་འདྲ་བ་ཞིག་བྱུང་སོང་ལ། ཨ་ནི་དེ་དང་ཕྱོགས་མཚུངས་ནས་ད་རེས་ཀྱི་བརྟན་བཞུགས་འདིའི་གལ་གནད་ཀྱི་སྐོར་ལ། བོད་མིའི་སྒྲིག་འཛུགས་ངོས་ནས་རུ་བ་བོད་ཕྱི་ནང་ད་བོད་རྒྱ་ གཞིས་བྱེས་གཉིས་ཀྱི་ཚང་མའི་གི་ཚབ་ཞུས་བྱས་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་བརྟན་བཞུགས་ཕུལ་གནང་གི་ཡོད་རེད། བརྟན་བཞུགས་བསྟར་འབུལ་ཞུ་ཡས་དེའི་སྒང་ལ་ད་ལྟ་ཆ་བཞག་པ་ཡིན་ན་ཁ་སང་ད་ལྟ་ད་བླ་ཆེན་ཚོགས་འདུ་ཚོགས་བྱས་བྱས་དེའི་ནང་ལ་ད་ལྟ་ད་བསྟན་བདག་བླ་ཆེན་རྣམ་པ་ཚོ་དང་མཁན་སློབ་ཚང་མ་དེ་འཛོམས་བསྡད་ཡོད་རེད། འདི་ག་གཞུང་འབྲེལ་གྱི་ད་ལྟ་སྐུ་མགྲོན་མང་པོ་ཞུ་བྱས་འདི་ལ་འཛོམས་བསྡད་ཡོད་རེད། རྒྱ་ཆེའི་མི་མང་འདི་ན་འཛོམས་བསྡད་ཡོད་རེད། ཚང་མ་ཚ་ཚ་འུར་འུར་བྱས་བྱས་རེད་བ། སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་ཕུན་སུམ་ཚོགས་བཏབ་བྱས་བྱས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པའི་གི་གསོལ་འདེབས་ཞུ་ཡས་ཀྱི་ད་རིང་དུས་ཚོད་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བརྟན་བཞུགས་གྲུབ་པའི་རྗེས་ལ་ཡིན་པ་ཡིན་ན་མུ་མཐུད་བྱས་བོད་པ་ཨ་ཅང་ཅང་ཐེ་ཝན་རེད། ར་ཤི་ཡ་རེད། སིང་ག་ཕོར། ཉི་ཧོང་། ཨར་མེ་ནི་ཡ། ཤྲི་ལང་ཀ། འབྲུག་ལ་སོགས་ད་རྒྱལ་སྤྱིའི་ལུང་པ་འདྲ་མི་འདྲ་ནས་ཕེབས་པའི་ཟློས་གར་སྒྱུ་རྩལ་པ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་ཁུལ་ནས་ཕེབས་པའི་ད་ལ་དྭགས་དང་ཟངས་དཀར་དང་ཀར་གིལ། འབྲས་ལྗོངས། ཨ་རུ་ན་ཅལ། སྤི་ཏི་ལ་ཧོལ་ལ་སོགས་ནས་ཕེབས་པའི་ཨ་ནི་ཟློས་གར་སྒྱུ་རྩལ་པ་རྣམ་པས་གཙུག་ལག་ཁང་ནས་མུ་མཐུད་ནས་ཨ་ནི་གཞས་དང་ཞབས་བྲོ་ལ་སོགས་པའི་ཐོག་ནས་ཨ་ནི་གཟིགས་མོ་མང་པོ་ཞིག་གཟིགས་འབུལ་ཞུ་ཡ་ཡིན་ཤག།